དེ་ཡང་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྦེང་ལོར་གྲོང་ཁྱེར་ཁུལ་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་རིས་མེད་ཆོས་སྡེ་ཁག་གི་དགེ་བཤེས་དང་མཁན་པོ། སློབ་དཔོན་སོགས་དོན་གཉེར་ཅན་གྱི་དགེ་འདུན་པ་ཁག་ཅིག་ལ། ལོ་མང་པོའི་གོང་ནས་དབྱིན་ཇིའི་སྐད་ཡིག་གི་ཆེད་སྦྱོང་འཛིན་གྲྭ་ཞིག་ཚུགས་ཀྱི་ཡོད་པ་རེད། འདི་ལོ་ཕྱི་ལོ་2021ལོའི་ཟླ་བ་3པའི་ཚེས་1ཉིན་ནས་སྐབས་གསུམ་པའི་དབྱིན་ཇིའི་སྐད་ཡིག་གི་ཆེད་སྦྱོང་འཛིན་གྲྭ་དེ་དབུ་འཛུགས་གནང་ཡོད་པ་དང་། དེའི་ནང་གདན་ས་སེ་འབྲས་དགེ་གསུམ་གཙོ་བོར་གྱུར་པའི་རིས་མེད་ཆོས་སྡེ་ཁག་ནས་དགེ་འདུན་པ་ཞལ་གྲངས་22མཉམ་ཞུགས་གནང་འདུག། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་བསྟན་འཛིན་དགེ་རྒྱས་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། དགེ་འདུན་པར་དབྱིན་ཇིའི་སྐད་ཡིག་གི་ཆེད་སྦྱོང་འཛིན་གྲྭ་འདི་ཚུགས་དགོས་དོན་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་གྲྭ་ཚང་ཁག་ལ་སློབ་གཉེར་གནང་སྟེ། ནང་ཆོས་ཀྱི་ཤེས་ཚད་ལེགས་པོ་ཡོད་མཁན་ཚོས་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་བརྒྱུད་ནང་བསྟན་གྱི་ཤེས་ཡོན་དེ་བསྟན་འགྲོ་སྤྱི་དང་རྒྱལ་སྤྱིའི་ཐོག་ཞབས་འདེགས་སྒྲུབ་དགོས་པ་གལ་ཆེན་པོ་ཡིན་པའི་བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་དབུ་འཛུགས་གནང་བ་ཞིག་ཡིན་པ་རེད་འདུག། དགེ་འདུན་པའི་དབྱིན་སྐད་ཆེད་སྦྱོང་དེ་ཐོག་མར་ཕྱི་ལོ་2013ལོར་དཔལ་ལྡན་དགའ་ལྡན་ཕོ་བྲང་གིས་མཐུན་འགྱུར་སྦྱར་ཏེ་ལྷོ་ཕྱོགས་ཀྱི་སྦེང་ལོར་གྲོང་ཁྱེར་ནང་ཚུགས་ཡོད་པ་དང་། སྐབས་དེར་སྟབས་བདེ་མིན་གྱིས་ཟླ་བ་ཁ་ཤས་རྗེས་ནས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་གོ་སྒྲིག་དང་མཐུན་འགྱུར་འོག་མཐོ་སློབ་དེར་སྤོས་ཏེ་སློབ་གཉེར་གནང་འདུག། དེའི་ཁྲོད་ནས་དགེ་འདུན་པ་ཁག་ཅིག་མུ་མཐུད་དུ་སྦེང་ལོར་གྲོང་ཁྱེར་རང་དུ་སློབ་སྦྱོང་གནང་ནས་བཞུགས་ཡོད་འདུག། དེ་རྗེས་ཕྱི་ལོ་2017ལོར་སྐབས་གཉིས་པའི་ཆེད་སྦྱོང་འཛིན་གྲྭ་དེ་བསྡུས་ཡོད་པ་དང་། སློབ་ཡོན་ཡོངས་རྫོགས་ཀྱང་དཔལ་ལྡན་དགའ་ལྡན་ཕོ་བྲང་ནས་ནར་གཏོང་གནང་བཞིན་ཡོད་པ་རེད་འདུག། ལྷོ་སྤྱི་ལས་ཁུངས་ནས་ཐབས་འཚོལ་གནང་བ་བརྒྱུད། ད་ལོ་སྐབས་གསུམ་པའི་ཆེད་སྦྱོང་དུ་ཞུགས་མཁན་ནང་ནས་དགེ་འདུན་པ་11ལ་ཀར་ན་ཊ་ཀ་མངའ་སྡེ་གཞུང་ནས་སློབ་ཡོན་ཆ་ཚང་ཐོབ་ཡོད་པ་དང་། གཞན་11སློབ་ཡོན་རང་ངོས་ནས་བཏང་སྟེ་སློབ་སྦྱོང་གནང་གི་ཡོད་པ་རེད་འདུག། སྤྱིར་བཏང་བྱས་ན་དབྱིན་སྐད་ཆེད་སྦྱོང་གི་དུས་ཡུན་དེ་ལོ་ངོ་གཅིག་ཡིན་ན་ཡང་། མང་ཆེ་བ་ལོ་ངོ་གཉིས་ནས་བཞི་བར་མུ་མཐུད་སློབ་སྦྱོང་གནང་ནས་བཞུགས་མཁན་ཡོད་པའི་ཁྲོད། ཁ་ཤས་ཤིག་གྲྭ་ཚང་གི་ལས་དོན་སོགས་ཀྱི་རྐྱེན་པས་གནས་སྐབས་རིང་དབྱིན་སྐད་སློབ་སྦྱོང་དེ་མཚམས་འཇོག་གནང་དགོས་བྱུང་ཡོད་འདུག། ད་ལྟ་སྐབས་གཉིས་པའི་ལོ་རིམ་བཞི་པ་འགྲིམ་བཞིན་པ་དགེ་འདུན་པ་བཞི་བཞུགས་ཡོད་པའི་ཁྲོད་ནས། དགའ་ལྡན་ཤར་རྩེ་གྲྭ་ཚང་ནས་ཡིན་པ་དགེ་བཤེས་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་གསུངས་ན། དགེ་འདུན་པ་ཚང་མས་བརྩོན་འགྲུས་ཆེན་པོས་དབྱིན་སྐད་སློབ་སྦྱོང་གནང་བཞིན་ཡོད་པ་དང་། རང་ཉིད་ལ་ཆ་མཚོན་ན་ཡང་དབྱིན་ཇིའི་སྐད་ཡིག་གི་ཡར་རྒྱས་གྲུབ་འབྲས་མི་དམན་པ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག།